སྤྱིར་ན་སངས་རྒྱས་ཀྱི་མཛད་པ་12་གསུངས་ནོ་ནང་ནས་ད། དགའ་ལྡན་དུ་སྐྱེ་བའི་མཛད་པ་དང་ལྷུམས་སུ་ཞུགས་པའི་མཛད་པ་གཉིས་ཀ། དགའ་ལྡན་ནས་ཉིད་འཕོ་བའི་མཛད་པ་དང་ལྷུམས་སུ་ཞུགས་པའི་མཛད་པ་གཉིས་ཀ་ཙི་གེ་ཟིག་ཐུན་མོང་མ་ཡིན་པ་འདྲ་བོ་རེད་ར། གཞན་པ་ཐམས་ཅད་པོ་འཇིག་རྟེན་མཐུན་སྣང་ཤར་དུ་བ་ན་ཏག་ཏག་རེད་མཛད་པ་10བོ། ད་ཐུན་མོང་བའི་ལུགས་གཞིར་བཞག་ན་ཉན་ཐོས་སྡེ་པའི་ལུགས་ཀྱི་འགྲེལ་བཤད་བརྒྱབ་ན་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་དུས་ན་ད་ཚོགས་ལམ་པ་ཟིག་ཡར་སྣང་མ་རེད་ར། དེ་སོང་ན་ད་སྦྱོར་ལམ་ཡན་ཆད་སངས་རྒྱས་ཀྱི་སྟན་གཅིག་ལ་ཐོབ་པ་ཡིན་ས་རེད། དེ་སོང་ན་ད་དེའི་རྒྱུད་དུ་སོང་ཁྱེར་འོང་དུས། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི་ཟེར་རྒྱུ་བོ་འདིའི་ཚིག་འདི་གི་སངས་རྒྱས་ཀྱི་ཐུགས་རྗེ་གྱིས་རྟོགས་པའི་ཡོན་ཏན་གྱི་རྒྱུ་དུ་གསུངས་པ་རེད། རྟོགས་པའི་ཡོན་ཏན་གྱི་རྒྱུ་དུ་སྤྱིར་གྲངས་མེད་གསུམ་གྱི་ཚོགས་ཉན་ཐོས་པའི་ལུགས་སམ་ཁས་ལེན་གྱི་རེད་ད། ད་སངས་རྒྱས་བཅོམ་ལྡན་འདས་དགུང་ལོ་29འི་ཐོག་རབ་ཏུ་བྱུང་ནས་35འི་བར་གྱི་ལོ་དྲུག་པོའི་རིང་གི་འབད་བརྩོན་འདི་ཤིན་ཏུ་གལ་ཆེན་པོ་ཆགས་འདུག་ནས། ད་ང་ཚོ་ཐུན་མོང་བའི་བྱུང་རབས་གཞིར་བཞག་ན། ཐུན་མོང་བའི་བྱུང་རབས་གཞིར་བཞག་ན་ཤིན་ཏུ་གལ་ཆེན་པོ་ཆགས་འདུག་ནི་རེད། དེ་གལ་ཆེན་པོ་ཆི་ཟིག་ཆགས་ནི་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་དེ་རྒྱལ་པོའི་སྲས་ཟིག་རེད། རྒྱལ་པོའི་སྲས་ཟིག་རེད། རྒྱ་གར་གྱི་ཤར་བྱང་གི་ཕྱོགས་ཀྱི་རྒྱལ་ཕྲན་ཆུང་ཆུང་ཟིག་གི་ཤཱཀྱའི་རིགས་ཟེར་ས་བོ་དེ་གི་རྒྱལ་པོའི་སྲས་ཟིག་རེད། བདག་ཅག་གི་སྟོན་པ་འཇིག་རྟེན་དུ་བྱོན་པའི་སྐབས་རྒྱ་གར་གྱི་གནས་སྟངས་ཆི་མོ་ཟིག་རེད་ཟེར་དུས། རྒྱ་གར་གྱི་གནས་སྟངས། རྒྱལ་ཁབ་16རེད་ཟེར་གོ། རྒྱལ་ཁབ་16རེད། རྒྱལ་ཁབ་16གི་ནང་ནས་ཁ་ཤས་ཟིག་སྤྱི་མཐུན་རྒྱལ་ཁབ་རེད་ཟེར་གོ། ཁ་ཤས་ཟིག་རྒྱལ་པོའི་ལུགས་ཀྱི་རྒྱལ་ཁབ་རེད་ཟེར། ད་དེང་སང་བྱུང་རབས་སྨྲ་བ་རྣམས་ཀྱིས་ཞིབ་འཇུག་གིས་ཤེས་གོ་ནི་རེད། ད་སྤྱི་མཐུན་རྒྱལ་ཁབ་ཟེར་གི་འདུག་རྒྱུ་དེ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་གི་ནང་ན་སྤྱི་མཐུན་རྒྱལ་ཁབ་ཟེར་ཚིག་དེ་བེད་སྤྱོད་བཏང་ཡོད་ནི་མ་རེད། ཚོགས་ཀྱིས་བསྐྱངས་པ་རེད་གསུངས་ནི་རེད། ཚོགས་ཀྱིས་བསྐྱངས་པ། འགའ་ཞིག་ཟིག་རྒྱལ་པོས་བསྐྱངས་པའི་ལུགས་སྲོལ་རེད། འགའ་ཞིག་ཟིག་ཁིར་ཀ་ཚོགས་པ་ཟིག་ལ་ནམ་བདམས་ནི་ད་དེ་ཚོགས་པ་དེ་གི་རྒྱལ་ཁབ་ཀྱི་བྱ་བཞག་ཐམས་ཅད་སྐྱོང་ནས་འཇོག་ནི་ཚོགས་ཀྱིས་བསྐྱངས་པ་རེད་ཟེར། ད་དགེ་འདུན་ཆོས་འཕེལ་གྱིས་གསུངས་ནི་རེད། ད་དགེ་འདུན་ཆོས་འཕེལ། དེང་སང་གང་ལྟར་རྒྱ་ཡིག་གི་ཐོག་ཟུར་ར་ཟིག་འགྱུར་ནི་ད་ཀུང་ཧི་ཟེར་རྒྱུ་དེ་རྒྱ་ཡིག་གི་ཐོག་ཟུར་ར་ཟིག་འགྱུར་དུ་སྤྱི་མཐུན་རྒྱལ་ཁབ་རེད། སྤྱི་མཐུན་རྒྱལ་ཁབ་ཟེར་ར། སྤྱི་མཐུན་ཟེར་ནི་བོད་ཡིག་ག་དེ་རེད་ནི་བསྒྱུར་འདུག་ནི་རེད། རེད་དེ་ད་ད་ལྟའི་འགྲེལ་བཤད་རྒྱག་སྟངས་བྱས་ན་སྤྱི་མཐུན་གྱི་ལམ་ལུགས་འདི་ནུབ་ཕྱོགས་ནས་རོམ་གྱི་དུས་རབས་བྱུང་ནི་ཡིན་ཟེར་ན་དེ་རིགས་འགྲེལ་བཤད་རྒྱག་གི་རེད་ར། ཡིན་ན་ཡང་ལོ་རྒྱུས་སྨྲ་བ་རྣམས་ཀྱིས་འདི་རིགས་བལྟས་དུས་རྒྱ་གར་གྱི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་འཇིག་རྟེན་འདིར་བྱོན་པའི་སྐབས། རྒྱལ་ཁབ་16ཡོད་ནི་ནང་ནས་ཁ་ཤས་ཟིག་ཚོགས་ཀྱིས་བསྐྱངས་པ་རེད། ཁ་ཤས་ཟིག་གང་ལྟར་རྒྱལ་པོས་བསྐྱངས་ཀྱི་ཡིན་དུས་རྒྱ་གར་དེ་དུས་ནས་ད་སྤྱི་མཐུན་གྱི་ལམ་ལུགས་དངོས་སུ་ཚུགས་བསྡད་ཡོད་གི་དེ་ཟེར་གི། དེ་ཡོད་ན་ད་དགེ་འདུན་ཆོས་འཕེལ་གྱིས་དེ་གསུངས་པ་ནི་རེད། ཚོགས་ཀྱིས་བསྐྱངས་པའི་རྒྱལ་ཁབ་ཡིན་ན་ངོ་བོ་འདྲ་བོ་ཆི་མོ་ཟིག་རེད་ཟེར་ན། འདུལ་བ་ཟེར་གྱི་ཚོགས་པ་ཟིག་ཡོད་གི་ཟེར་གི། ད་ག་མང་པོས་བཀུར་བ་ཟེར་གྱི་ཟིག་ཡོད་གི། དེ་གཉིས་ཀྱིས་བསྐྱངས་ཀྱི་རེད་ཟེར་གི། ད་མང་པོས་བཀུར་བ་ཟེར་ན་གི་ཅི་དེང་སང་འདྲ་ཟེར་ན་མང་པོས་བཀུར་བའི་སྲིད་གཞུང་དེ་དམངས་གཙོའི་སྲིད་གཞུང་རེད་ར། མི་མང་གིས་འོས་ཤོག་བླུགས་ནི་ད་བླུགས་ནོ་དེ་མྱིང་མང་པོས་བཀུར་བ་ཟེར་ནི་རེད། དེ་ནས་འདུལ་བ་ཟེར་རྒྱུ་བོ་དེ་ད་ལྟའི་གྲོས་ཚོགས་དང་ཆ་འདྲ་བ་ཟེར་ནི་ཨེ་ཡིན་ན། ད་དེ་ཚོ་ཡང་ལོ་རྒྱུས་ཞིབ་འཇུག་གི་ཐོག་ནས་ར་གསལ་བོ་མ་འཕྲོད་ན་ང་ཚོ་གང་བྱུང་དུ་ཐག་གཅོད་ཐུབ་པ་ཟིག་མ་རེད། ད་མང་པོས་བཀུར་བ་ཟེར་རྒྱུ་ཟིག་དང་འདུལ་བ་ཞེས་བྱ་བའི་ཚོགས་པ་ཆེན་པོ་གཉིས་ཀྱིས་བསྐྱངས་དགོས་ནི་དེ་མོ་ཟིག་རེད། ད་ནི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པའི་གི་ཤཱཀྱའི་རྒྱལ་རིགས་དེ་ཤཱཀྱའི་རྒྱལ་ཁབ་དེ་དེ་དུས་རྒྱལ་པོའི་ལུགས་ཀྱི་རྒྱལ་ཁབ་རེད་ན་སྤྱི་མཐུན་གྱི་རྒྱལ་ཁབ་རེད་ཟེར་ན་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་གཏོགས་ནི་རེད་ཟེར་བ། རྒྱུ་མཚན་གང་རེད་ཟེར་ན། དེའི་གི་ད་འདུལ་བ་ཟེར་རྒྱུའི་ཚོགས་པ་ཆེན་པོ་དེ་དེ་རྒྱལ་པོ་མེད་པར་བཏང་རྒྱུ་མེད་པར་བཟོ་རྒྱུ་གི་དབང་ཤུགས་དབང་ཆ་ཡོད་ནི་རེད་ཟེར། གལ་ཏེ་རྒྱལ་པོ་ཁིར་ཀ་རྐུན་པོའི་སེམས་མ་སོང་ནི་ཡག་ན་དེའི་བུ་ཡང་རྒྱལ་སྲིད་ད་བཀོད་ནི་རེད་དེ་ཟེར་གོ་གི། དེ་བྱུང་རབས་སྨྲ་བ་རྣམས་ཀྱི་བཤད་སྟངས་རེད། ད་དེ་ཚོ་ད་རུང་ད་རུང་ག་ལེ་ག་ལེ་ཞིབ་འཇུག་ཡེད་རྒྱུ་ཡོད་རྒྱུ་རེད་བསམ་གི། གང་ལྟར་ན་དེ་འདྲའི་གི་རྒྱལ་ཁབ་16གི་ནང་ཚན་ཤར་བྱང་གི་ཕྱོགས་ཤཱཀྱའི་རྒྱལ་རིགས་ཟེར་གི་འདུག་རྒྱུ། ད་ཤཱཀྱའི་རྒྱལ་ཁབ་དེའི་གི་སྲས་སུ་འཁྲུངས་ནི་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས། ད་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེའི་སྲས་སུ་འཁྲུངས་ནི། ད་ཁོང་གི་ཡབ་རྒྱལ་པོ་ཟས་གཙང་རེད་ར། ཁོང་གི་ཡུམ་ལྷ་མོ་སྒྱུ་འཕྲུལ་མ་རེད། དེ་གཉིས་ཀྱི་སྲས་སུ་འཁྲུངས་ནི་རེད། དེ་ནས་རྒྱ་གར་གྱི་ལུགས་སྲོལ་ལ། བཙུན་མོ་སྲས་འཁྲུངས་དུས་ན་བཙུན་མོ་ཁོང་རིགས་ཀྱི་དང་པོ་གི་ཆི་ཟིག་ཡུལ་ཟེར་དགོས་ག་ཡུལ་ཕྱོགས་དེ་སོང་ནི་ད་སྲས་འཁྲུངས་ཀྱི་སྲོལ་ཡོད་ནི་རེད། ད་ནི་ལྷ་མོ་སྒྱུ་འཕྲུལ་མ་སྲས་བཙས་པ་ལ་དུས་ཚོད་ཉེ་འོང་དུས། ཁོང་གི་ཕ་ཁྱིམ་མ་ཧ་ར་བྱོན་གོ་ནི་ལམ་བར་ནས་ལུམ་བི་ནི་ནས་སྐུ་འཁྲུངས་བཞག་ནི་རེད་དག་གསུངས་ག་གི། ད་འགའ་ཞིག་གིས་ད་ལུམ་བི་ནི་ཟེར་རྒྱུ་བསམ་བཞིན་དུ་དེ་ནས་ངལ་གསོ་མཛད་ས་བཟོ་ནི་གི་སྐྱེད་ཚལ་ཟིག་རེད། གང་ལྟར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལུམ་བི་ནི་ནས་སྐུ་འཁྲུངས་ནི་རེད། དེ་ནས་ད་ལུམ་བི་ནི་ནས་སྐུ་འཁྲུངས་ནི་ད་ང་ཚོའི་གི་བཤད་སྲོལ་ཞིག་ལ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་མ་ཐག་ཏུ་ཕྱོགས་བཞི་བཞི་གོམ་པ་བདུན་བདུན་སྤོར་ནས། ད་ང་ནི་འཇིག་རྟེན་འདི་ན་མཆོག་ཡིན་ཟེར་ད་དེ་ནས་གསུངས་ནི་རེད། གོམ་པ་རེ་རེ་སྤོ་ཡི་བར་མེ་ཏོག་བདུན་སྐྱེས་ནི་རེད་ཟེར། ད་ལྟ་རྒྱ་གར་གི་གློག་བརྙན་ཟིག་ག་སངས་རྒྱས་ཟེར་གྱི་གློག་བརྙན་ཟིག་ག་ལེ་ཚན་54ཅན་ཟིག་བཟོས་ཡོད་གི་ར། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་ལོ་རྒྱུས་ཟིག་ག་ད་དེའི་ལོ་རྒྱུས་དེ་གཙོ་བོ་ཐུན་མོང་བའི་ལོ་རྒྱུས་དེང་སང་གི་ཉན་ཐོས་སྡེ་པའི་ལུགས་གཞིར་བཞག་ནི་ད། ལྷོ་རྒྱུད་ཀྱི་ནཱ་ལེནྡྲ་ལ་སོགས་པའི་ལུགས་གཞིར་བཞག་ནི་ད། དེ་རིང་ནི་བཟོ་བ་གི་དེ་བཟོ་དུས་ན་ད་ད་རེས་གི་གོམ་པ་རེ་རེ་སྤོས་ནི་ད་དེའི་ཤུལ་དུ་མེ་ཏོག་བདུན་འཁྲུངས་ནོ་གི་དོན་དག་དེ་དེའི་ནང་ན་ཆི་ཟིག་བཟོ་བ་གི་ཟེར་ན། སྤྱིར་སྐྱེ་བོ་ཐ་མལ་པའི་ཆུ་མིག་གི་ཆུ་བུར་གི་མིག་གི་སྣང་ངོ་གོམ་པ་སྤོས་ནི་ཟིག་དེའི་ནང་ན་བཟོ་མེད་གི། ད་སངས་རྒྱས་སྤྱིར་བཏང་གི་འཁྲུངས་ལེ་གོ་གི། རེད། ད་རི་གངས་ཅན་གི་ཐོག་ན་ཧི་མ་ལ་ཡའི་གི་རི་རྒྱུད་འདིའི་ཐོག་དྲང་སྲོང་ནག་པོའམ་དྲང་སྲོང་ཉོན་མོངས་མེད་ད་སངས་རྒྱས་བཅོམ་ལྡན་འདས་གི་མཚན་གི་ཐོག་ནས་ཡ་མཚན་པ་རེད་ཟེར་ལུང་བསྟན་གནང་མཁན་གི་དྲང་སྲོང་དེ། དྲང་སྲོང་དེས་བསམ་གཏན་གི་ངང་ནས་སངས་རྒྱས་སྐུ་འཁྲུངས་བཞག་ནོ་ཤེས་བཞག་དུས་ན་དྲང་སྲོང་དེའི་གི་དག་སྣང་གི་ངོ་ན་ཁོང་འཁྲུངས་མ་ཐག་ཏུ་གཤོག་བཞོ་གོམ་པ་བདུན་བདུན་བདུན་སྤོར་ནི་ད་མེ་ཏོག་བདུན་སྐྱེ་ནི་ཟིག་དེ་འདྲའི་ཟིག་བཟོས་ཡོད་གི་ད། ཕལ་ཆེར་དེ་མོ་ཡིན་གྱི་རེད་ར། དེ་འདྲའི་གི་དྲང་སྲོང་མངོན་ཤེས་ཅན་གི་སྣང་ངོ་། ད་སངས་རྒྱས་འཁྲུངས་མ་ཐག་ཏུ་གོམ་པ་སྤོས་ནི་ད་སྤོས་མ་མེ་ཏོག་སྤོས་ནོ་ལ་སོགས་པ་ཡོད་པ་དང་། ཡང་སྐྱེ་བོ་ཐ་མལ་པའི་ཆེ་བར་གི་མིག་རང་ག་བའི་སྣང་ངོར་དེ་འདྲའི་བྱུང་དང་མ་བྱུང་ལ་སོགས་པ་ད་དེ་ང་ཚོས་གང་ལྟར་བཤད་དཀའ་བ་རེད། དེ་ནས་ད་དྲང་སྲོང་ཉོན་མོངས་མེད་ཟེར་ན་ཆོག་གི། དྲང་སྲོང་ནག་པོ་དེས་སངས་རྒྱས་བཅོམ་ལྡན་འདས་དེ་འདྲའི་ཟིག་འཁྲུངས་པ་ཁོང་རིགས་ཀྱི་ཐུགས་ཀྱིས་མཁྱེན་ནི། ཤཱཀྱའི་གྲོང་ཁྱེར་ར་སེར་སྐྱའི་གྲོང་ཁྱེར་རེད། ད་ཤཱཀྱའི་རིགས་ཀྱི་རྒྱལ་རྒྱུད་རེད། གྲོང་ཁྱེར་ཏག་ཏག་མྱིང་སེར་སྐྱ་ཟེར་ནི་རེད་ར། སེར་སྐྱའི་གྲོང་ཁྱེར་དེ་དངོས་སུ་ཕེབས་ཡོད་ས་རེད་ད། དེ་ནས་རྒྱ་གར་གནའ་བོའི་དུས་ནས་གཙུག་ལག་རིག་བྱེད་ཤིན་ཏུ་མང་བོ་དར་ནི་ད། ད་མྱི་གི་མཚན་དེ་ཚོ་ཧ་ལས་པ་བཏགས་མཁན་གི་བྲམ་ཟེ་དེ་འདྲ་ཡོད་ས་རེད་ར། མཚན་ལ་བཏགས་པའི་རིག་གནས་རྒྱ་ནག་ལའང་མང་བོ་ཡོད་ཟེར་ནི་རེད། ཁོ་རིགས་ཆ་གིས་རྒྱ་ནག་གི་རིག་གནས་གལ་ཆེན་ཟིག་གི་ནང་དུ་འཇོག་གི་ཡོད་ནི་རེད། མིའི་རུས་ཚིགས་ག་བརྟག་རྒྱུ། མིའི་ལྕེ་བརྟག་རྒྱུ། ད་ག་འདི་གི་སྨེ་བ་བརྟག་རྒྱུ་ལ་སོགས་པ་རྒྱ་ནག་ལའང་དེ་ཤེས་རིག་ཅག་ཅིག་ཡོད་ཟེར་ནི་རེད། ད་དེ་སྒྲུང་འདྲ་འདྲ་བཤད་རྒྱུ་མང་བོ་ཡོད་ནི་རེད། ད་ད་གི་ཤོག་ར། ད་ནི་རྒྱ་གར་ནས་གང་ལྟར་མཚན་ལྡན་མཁན་པོ་རྣམས་ཀྱིས་དེ་རིགས་བལྟས་དུས་ན་དྲང་སྲོང་ཉོན་མོངས་མེད་གི། ད་ལུང་ཆི་ཟིག་བསྟན་ནི་རེད་ཟེར་ན། རྒྱལ་སྲིད་འདི་ཡང་མིན་ན་འཇིག་རྟེན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་ཟིག་གི་སྐྱེ་བ། རྒྱལ་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་ཟིག་ཆགས་ཀྱི་རེད། ཡང་མིན་ན་དཀའ་ཐུབ་ལ་གནས་ནས་མངོན་པར་རྫོགས་པ་སངས་རྒྱ་བའི་སྐྱེས་བུ་ཆེན་པོ་ཟིག་ཆགས་ཀྱི་རེད་ད་གསུངས་ཟེར་ར། དེ་ལུང་བསྟན་གནང་ཟེར། ད་ལྟའི་གི་ནུབ་ཕྱོགས་གི་མགོ་སེར་གི་ཞིབ་འཇུག་པ་འགའ་རེ་གི་དེ་ཟེར་གོ་ནི་རེད་ར། སངས་རྒྱས་ཀྱི་རྣམ་ཐར་འདི་རིགས་ཤིག་བལྟས་ནི་ད། སངས་རྒྱས་ཀྱི་རྣམ་ཐར་ཞིབ་འཇུག་གི་དུས་ཁོ་ཚོ་དད་པ་ཆེན་པོ་ཡོད་ནི་མ་རེད། སངས་རྒྱས་ཀྱི་རྣམ་ཐར་ཞིབ་འཇུག་གི་ནས་རྗེས་སུ། གལ་ཏེ་སངས་རྒྱས་འདི་རབ་ཏུ་བྱུང་མེད་ཁ་ཡིན་ན་འདི་རྒྱ་གར་དབང་དུ་བསྒྱུར་མཁན་གྱི་དཔའ་བོ་ཆེན་པོ་ཟིག་ཡོང་བ་གཏན་འཁེལ་རེད་དེ་ཟེར་གོ་ནི་རེད། འདི་ད་ལྟའི་ལོ་རྒྱུས་སྨྲ་བ་རྣམས་ཀྱིས་སངས་རྒྱས་ཀྱི་རྣམ་ཐར་ལ་བརྟག་དཔྱད་རྒྱབ་ནོ་སྟེང་གི་གྲུབ་དོན་རེད། དེའི་གི་བཤད་སྟངས་དེ་ད་ང་ཚོའི་གི་དྲང་སྲོང་ཉོན་མོངས་མེད་གི་ཡང་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་ཟིག་ཆགས་གི། ཡང་མིན་ན་སངས་རྒྱས་སུ་འགྱུར་གི་ཟེར་ནོ་དེ་གཉིས་ཀ་ཐོ་ཐུག་གི་ཡོད་ནི་རེད་ར། སངས་རྒྱས་ཀྱི་སྐུ་ཚེའི་བྱུང་རབས་ཀྱི་རྣམ་ཐར་དང་མཁྱེན་དཔྱོད་ཡོན་ཏན་ལ་སོགས་བལྟས་དུས། ཁོང་རབ་ཏུ་བྱུང་མེད་ན་རྒྱ་གར་དབང་དུ་བསྒྱུར་མཁན་གྱི་དཔའ་བོ་ཆེན་པོ་ཟིག་ག་ལོག་གི་ཟེར་ནི་ད་ལྟ། ནུབ་ཕྱོགས་ཀྱི་ཞིབ་འཇུག་པ་གི་དེ་རིགས་སྐད་ཆ་བཤད་མྱོང་ནི་རེད། གང་ལྟར། དེ་མོ་ཟིག་དྲང་སྲོང་གིས་དེ་ལྟར་ལུང་བསྟན་ནི་རེད། རེད་ད། རྒྱལ་སྲས་ཁོང་གི་ཡབ་རྒྱལ་པོ་ཟས་གཙང་ང་ཐུགས་རེ་ཆི་ཟིག་ཡོད་གི་ཟེར་ན། རྒྱལ་པོ་འདི་མ་འོངས་པ་ན་དཀའ་ཐུབ་སྤྱད་ནི་ད་རབ་ཏུ་བྱུང་ནི་ད་སངས་རྒྱས་རྒྱུའི་མངོན་འདོད་དེ་མེད་གི་ད། རྒྱལ་པོ་ཆི་ཟིག་ག་དགའ་གི་ཡོད་གི་ཟེར་ན། རྒྱལ་པོ་འདི་རྒྱལ་སྲིད་བསྐྱངས་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་ཟིག་ག་ཆགས་དགོས་གི་དེ་བསམ་ནི་ད། སངས་རྒྱས་བཅོམ་ལྡན་འདས་རབ་ཏུ་བྱུང་རྒྱུ་རྒྱལ་པོ་ཟས་གཙང་གི་བར་ཆད་མང་པོ་ཡིན་ནི་རེད་ར། རབ་ཏུ་མི་བྱུང་རྒྱུའི་ཐོག་ད་ནུས་ཤུགས་ཡོད་གི་འབད་བརྩོན་ཟིག་གནང་ནི་རེད་ད། དེ་ནས་གང་ལྟར་ཐབས་ཤེས་མང་པོ་ད་སངས་རྒྱས་རབ་ཏུ་བྱུང་བཞག་ནི་རེད། དེ་ད་ལྟའི་གི་ངས་བཤད་རྒྱུའི་སངས་རྒྱས་ཀྱི་རྣམ་ཐར་གྱི་གློག་བརྙན་དེའི་ནང་ནའང་ཤིན་ཏུ་རྒྱས་པ་ལེའུ་ཤིན་ཏུ་རྒྱས་པ། རྣམ་ཐར་དེའི་ནང་གི་ཆ་ཤས་གཙོ་བོ་ཟིག་ཆི་ཟེར་ནས་མགོ་སངས་རྒྱས་རབ་ཏུ་མ་བྱུང་བའི་རིང་གི་གནས་ཚུལ་རེད། ད་གི་ཁྱེད་རྣམ་པ་ཆ་འདྲ་ཟིག་ཡིན་ན་དེང་སང་སྤྲིན་དཀར་ལམ་སྣང་ཟིག་སངས་རྒྱས་ཀྱི་རྣམ་ཐར་ཟིག་སར་བོད་ཡིག་གི་ཐོག་བསྒྱུར་བཞག་ནི་བཟོ་ནོ་དེ་ཚོ་རེ་མཇལ་ཐུབ་ན་དཔེ་ཡག་པོ་ཡག་གི། ཐུན་མོང་བའི་རྣམ་ཐར་གཞིར་བཞག་ནི་ད། གལ་ཏེ་དེ་ཚོ་ལྟ་མ་ཐུབ་ན་ད་ལྟའི་གི་གློག་བརྙན་དེ་ཚོ་མཇལ་ན་ད་ཨོ་ད་འདི་འདྲ་ཟིག་ཡིན་གྱི་རེད་བསམ་པའི་གི་དེ་འདྲའི་གི་གློག་བརྙན་ཟིག་བཟོས་ཡོད་གི་ར། དེ་སོང་ན་ད་རྒྱལ་པོས་སངས་རྒྱས་བཅོམ་ལྡན་འདས་རབ་ཏུ་མི་བྱུང་རྒྱུའི་ཐོག་ཐབས་ཤེས་ཆི་ཟིག་བཏང་ཡོད་གི་ཟེར་ན། ད་རབ་ཏུ་བྱུང་མཁན་མང་ཆེ་བ་ཚེ་ཕྱི་མའི་དོན་དག་གཉེར་མཁན། འཇིག་རྟེན་འདིའི་གི་བདེ་སྐྱིད་དོན་དུ་མི་གཉེར་མཁན་དེ་འདྲ་ར། དེ་སོང་དུས་ད་རྒྱལ་པོས་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་སངས་རྒྱས་ཁོང་རིགས་ཀྱི་བྱིས་པ་གཞོན་ནུ་ཡིན་པའི་དུས་སྐབས། ད་མི་ཡུལ་འདི་བདེ་སྐྱིད་ཀྱིས་གང་དུ་ཡོད་པ། མི་ཡུལ་འདི་ཧ་ལས་ཡག་པ་ཟིག་ཡིན་ནོ་ད་ལྟ་དུ་འགྱོ་འབད་བརྩོན་ཡོད་གི་ར། ནད་པ་རྒན་འཁོགས་ལ་སོགས་པ་སངས་རྒྱས་ཀྱི་སྤྱན་གྱི་རིག་ས་ཟིག་ཡོང་གི་མ་བཅུག་དེ་ནས་དབུལ་བོ་ཕུང་བོ་ལ་སོགས་པ་ཁྱེར་སོང་གྲོང་ཁྱེར་གཞན་པ་ཟིག་རྒྱལ་པོ་དེའི་ནང་བསྡུས། དེ་རིང་གཞོན་ནུ་འདི་ལག་ཆགས་པའི་སྐབས་མི་ཡུལ་འདི་ཧ་ཅང་སྐྱིད་པོ་ཟིག་ནོ། འཇིག་རྟེན་འདི་ནས་བཞུགས་འདོད་ཡོད་ནི་རྒྱལ་སྲིད་སྐྱོང་འདོད་ཡོད་ནི་ཟིག་ཁོང་གི་ལས་དགོས་དུ་ཟིག་རེད། དེ་མ་ཟད་ད་འཆི་བ་ད་སངས་རྒྱས་རིག་ག་ཟིག་ཆེན་ཅིག་ད་ན་བའི་གང་ཟག་ལ་སོགས་པ་རིག་ག་མ་བཅུག་ག་དེ་རིང་འབད་བརྩོན་ཡོད་གི། ད་ཡིན་རུང་དེ་ཐམས་ཅད་འཇིག་རྟེན་གྱི་ཆོས་ཉིད་རེད་ར། ཆོས་ཉིད་ཟེར་རྒྱུ་དེ་གཅིག་གི་བཀག་ས་འཇོག་རྒྱུ་ཟིག་མ་རེད་ད་རེད། འོན་ཀྱང་གློག་བརྙན་དེའི་ནང་རྒྱལ་པོས་ཇི་ཙམ་དེ་ཙམ་བཀག་ན་སངས་རྒྱས་གཞོན་ནུ་དོན་གྲུབ་ཀྱིས་དེ་ཙམ་རིག་འཇོག་གི་ར། ད་འཇིག་རྟེན་གྱི་ཆོས་ཉིད་མང་བོ་ཟིག་དེ་རིང་བཀག་ས་འཇོག་རྒྱུ་ཟིག་མ་རེད། དེས་ན་གང་ལྟར་གཞོན་ནུ་དོན་གྲུབ་གཞོན་པའི་དུས་ཀྱི་ལོ་རྒྱུས་དེ་ཆི་མོ་ཟིག་རེད་ཟེར་ན། ད་ཁོང་གི་དགེ་བའི་བཤེས་གཉེན་མང་བོ་བསྟེན་ནི་རེད། བྲམ་ཟེ་མཁས་པ་མང་བོ། དེའི་ནང་གི་ད་གཙོ་བོ་བྲམ་ཟེ་མཁས་པ་གཉིས་བསྟེན་ནི་རེད་ར། གཅིག་ཧྲིལ་སྒྲུབ་རེད། གཅིག་སུ་ཡིན་གོ་ད་དེ་མྱིང་མི་དྲན་གི། ད་ཀུན་ཤེས་ཟེར་ནི་ག་རེད། ད་དེ་འདྲའི་གི་དགེ་རྒན་གཉིས་བསྟེན་དུས་ན་རིག་པའི་གནས་18་སྦྱངས་ནི་རེད། ད་རྒྱ་གར་ཤེས་རིག་ཤིན་ཏུ་དར་བའི་ལུང་བ་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་དུས་ནས། ད་དེའི་ནང་ན་མདའ་རྩལ་མདུང་རྩལ་ལ་སོགས་པ་ཆི་ཟིག་རྩལ་གྱི་རིགས། དེ་བཞིན་དུ་ཡིག་རིགས་མང་བོ་ཤེས་ཀྱི་རིགས། དེ་ནས་རྩིས་ཀྱི་རིགས། གནམ་གཤིས་བརྟག་རྒྱུ་ལ་སོགས་པ། འཇིག་རྟེན་དེའི་རྒྱ་གར་གྱི་ཤེས་རིག་མང་པོ་སྦྱངས། སྦྱངས་པར་མ་ཟད་ཤཱཀྱའི་རྒྱལ་སྲས་རྣམས་ཀྱི་ནང་ནས་གང་གི་ཆ་མཉམ་འགྲན་གྱི་དོ་མེད་པ་ལྟ་བུ་དེ་འདྲ་རེད་ཟེར། ཁོང་ལྷན་སྐྱེས་གི། དེ་འདྲ་ཡིན་དུས། ད་རྒྱལ་པོ་ཟས་གཙང་གི་འཇིག་རྟེན་འདིའི་གི་དངོས་ཡོད་གནས་ཚུལ་མང་བོ་ཟིག་སྦས་སྐུང་ཡེ་ཁྱེར་འོང་ནི་ད། ཐབས་བརྒྱ་ཇུས་སྟོང་གི་ཐོག་ནས་རྒྱལ་སྲས་གཞོན་ནུ་དོན་གྲུབ་དེ་རྒྱལ་སྲིད་ལ་ཆགས་ནི་ད། རྒྱལ་སྲིད་སྐྱོང་མཁན་ཟིག་མ་འོངས་པ་ན་རྒྱལ་པོ་དཔའ་བོ་ཆེན་པོ་ཟིག་ཨེ་ཆགས་གི་ཐོག་འབད་བརྩོན་གནང་ནི་རེད་ད། ཡིན་ནའང་འཇིག་རྟེན་འདིའི་གི་ཆོས་ཉིད་ཆི་ཟིག་ཡོད་ནི་རེད་ཟེར་ན། ང་ཚོའི་ཐ་མལ་རེ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་བླངས་ཚར་ཕྱིན་ནས་བཟུང་སྟེ་སྐྱེ་རྒ་ན་འཆི་ལ་སོགས་པ། ཡང་ན་གཉེན་སྡིག་པ་དང་བྲལ་བ། དགྲ་མི་སྡུག་པ་དང་འཕྲད་པ་ལ་སོགས་པ། སྡུག་བསྔལ་གྱི་རིགས་མང་ཆེ་བ་ཟིག་ཡོད་པ་ནི་ང་ཚོ་ཆོས་ཉིད་དེ་འདྲ་ཟིག་གི་ནང་ནས་སྡོད་དུས་སུ་ཡང་དེ་བྲལ་ཐབས་ཡོད་ནི་མ་རེད་ར། ད་ད་ལྟའི་དུས་ལྟ་བུ་ཟིག་ན་འབྱོར་བ་ལོངས་སྤྱོད་ཀྱི་སྟེང་ནས་རྩེར་སོན་འདུག་ནི་ཕྱུག་པོ་ཡིན་ན་འདྲ་གི། དབང་མངའ་ཐང་གི་ཐོག་ནས་རྩེར་སོན་འདུག་ནི་དབང་ཆེན་ཡིན་ན་འདྲ་གི། ཤེས་བྱ་ཡོན་ཏན་གྱི་སྟེང་ནས་རྩེར་སོན་འདུག་ནི་མཁས་པ་ཡིན་ན་འདྲ་གི། དེ་ཐམས་ཅད་ཕལ་མོ་ཆེ་ཟིག་གི་ནང་སེམས་ཀྱི་འཇིག་རྟེན་གཅིག་པ་ཡིན་ནི་རེད་ར། དགའ་སྐྱོ་ཆགས་སྡང་རྒྱུན་མི་ཆད་པ་འཁོར་ནས་ཡོང་རྒྱུ་མ་གཏོགས། དེ་ཆོས་ཉིད་དེའི་ནང་ནས་རང་གར་རང་བཞིན་གྱིས་བུད་འགྱོ་རྒྱུ་ཟིག་མ་རེད། དེ་སོང་ན་རྒྱལ་པོ་ཟས་གཙང་གིས་ཇི་ཙམ་བཀག་ནའང་སངས་རྒྱས་ཀྱིས་རང་བཞིན་གྱིས་འཇིག་རྟེན་འདི་གི་གནས་སྟངས་མང་བོ་ཟིག་ཁོང་རིག་གི་ཐུགས་ཀྱིས་མཁྱེན་ནི། ཁོང་རིག་གི་ཐུགས་ལ་དྲི་བ་མང་བོ་སླེབས་གི། ད་དེ་རེད། ཅིའི་ཕྱིར་འདི་ནི་ཟིག་ཡིན་ནི་རེད་ར། ཅིའི་ཕྱིར་འདི་ལྟར་ཡིན་ནི་རེད་ད། དེ་འདྲའི་དབང་གིས་ད་ཁོང་རིག་གི་རྒྱལ་པོའི་རྒྱལ་སྲིད། ད་ཆི་ཟིག་དགོས་ནི་རེད་གོ། སྲས་མོ་གྲགས་འཛིན་མ་དང་གྲགས་འཛིན་མ་ལ་སོགས་པ་ད་མཛེས་མའི་ཚོགས་ཁབ་ཏུ་བཞེས། དེ་བཞིན་དུ་ད་རོལ་དབྱངས་ལ་སོགས་པ་སྒྱུ་རྩལ་གྱི་རིགས་མང་བོ་བསླབས། དེ་བཞིན་དུ་ད་འདུན་པ་ལ་སོགས་པ་བློན་ཆེན་མང་བོ་གིས་མཐའ་ནས་བསྐོར་བའི་ལོངས་སྤྱོད་ཇི་ཙམ་ཡོང་ནའང་ཁོང་གི་ཐུགས་སྔར་བཞིན་དུ་ད་འཇིག་རྟེན་གྱི་དཀའ་རྙོག་མང་བོ་ཟིག་གི་ནང་ཡང་དང་ཡང་དང་ཡང་ནས། ད་གློག་བརྙན་ད་དེའི་ཐུན་མོང་བའི་རྣམ་ཐར་གི་ནང་ཕལ་ཆེར་དེ་འདྲ་རེད་ར། དེ་ནས་ང་ཚོའི་གྲགས་ཚོད་ལ་གང་ལྟར་འདུན་པས་ཁོང་ཤིང་རྟའི་ནང་བཞག་བསྡད་ནི་ད་རྒྱལ་པོའི་གྲོང་ཁྱེར་གྱི་ཧར་ནང་ན་ཁོང་གཟིགས་སྐོར་ར་བྱོན་ནི་རེད་ར། ཁོང་གཟིགས་སྐོར་ར་བྱོན་དུས་ན་དེའི་ལམ་ནང་ནས་ནད་པ་ཤིན་ཏུ་ཉམ་ཐག་དེ་འདྲ་ཟིག་གཟིགས་ནི་རེད། དེ་ནས་ཁོང་རིག་གི་འདུན་པ་དྲི་བ་ཡིན་ནི་ད་འདི་ཆི་ཟིག་རེད་ཟེར་དུས། འདི་ན་དགོ་ནི་རེད། ཟུག་གཟེར་དྲག་པོ་བཟོད་གི་མེད་གི། འོ་ན་ང་ན་དགོ་ནི་རེད་ཟེར་དུས། ད་རྒྱལ་སྲས་དེ་ཁྱེད་ཡང་ན་རྒྱུ་རེད་ཟེར། དེ་ནས་ཧར་ར་སོང་དུས་ན་ད་ཆི་ཟིག་ནང་གོ། བུད་མེད་ད་ཞ་ཡི་སྐྱེས་ནི་ད་ཟུག་གཟེར་དྲག་པོ་མྱོང་བ་ཁོང་རིག་གིས་མཐོང་ནི་རེད། དེ་ནས་ཡང་ཁོང་རིག་གིས་དྲི་བ་ཡེད་དུས། ང་ཚོ་ཐམས་ཅད་འདིར་ཡོང་ནི་ཨེ་རེད་ཟེར་དུས། ང་ཚོ་ཐམས་ཅད་འདི་ལྟར་བྱུང་བ་རེད། དེ་ནས་འཁོར་ནི་ཡང་སྐོར་ར་བརྒྱབ་ནི་གང་ས་གང་སྙེག་ནི་སོང་དུས། མྱི་ཤི་གོ་ནི། རོ་སྲེག་གོ་ནི། རོ་ཆུ་ནང་གཡུག་གོ་ནི་ལ་སོགས་པ་མང་བོ་མཐོང་ནི་རེད། འདི་ཅིའི་ཕྱིར་ཡིན་ནི་རེད་ཟེར་ན། དེའི་རོ་སྲེག་གོ་ནི་མི་ཚད་དེའི་མཐའ་ན་འཁོར་ཉེ་དུ་ཐམས་ཅད་ཀྱིས་ཧུབ་བཏབ། ད་དེ་ནས་ངུ་འབོད་གདུང་བ་དྲག་པོ་བྱེད་གོ་ནི་མཐོང་ནི། ད་འདི་ཆི་ཟིག་རེད་ཟེར་དུས། འདི་འཆི་བ་རེད་ཟེར། འོ་ན་འཆི་བ་ང་ཚོ་ཐམས་ཅད་འཆི་དགོས་ཨེ་རེད་ཟེར་ན། ང་ཚོ་ཐམས་ཅད་འཆི་དགོས་ཨེ་རེད། འཆི་མི་དགོས་མཁན་ཡོད་ནི་མ་རེད། དེ་ནས་ཡང་ཁོང་གང་ས་གང་ལྗོངས་རྒྱུ་སོང་དུས་ན། དཀའ་ཐུབ་པ། གོས་ངན་ངོན་གྱོན་པ་ཤིན་ཏུ་བབ་ཆགས་པོ་ལྷོད་པ་ཟིག་མཐོང་ནི་ད། ཞི་ཞིང་དུལ་བ་འདི་སུ་རེད་ཟེར་དུས། འདི་ནགས་ལ་དཀའ་ཐུབ་སྤྱོད་མཁན་གྱི་རིགས་རེད་ཟེར། དེའི་གི་ཐོག་ནས་ད་ཁོང་རིག་གི་ཐུགས་ཀ་གཡོ་འགུལ་དྲག་པོ་ཐེབས་ནི་ད། ད་གྲོང་ཁྱེར་གྱི་འདུ་འཛི་གི་ནང་ཅི་ཙམ་གཡེང་ནི་བསྡད་རུང་རང་གིས་རང་མགོ་གཡོག་ནོ་གཅིག་པོ་རེད། རང་གིས་རང་མགོ་གཡོག་ནོ་གཅིག་པོ་རེད་མ་གཏོགས་ནམ་ཞིག་ཆོས་ཉིད་འདི་དག་ལས་འདའ་ཐབས་མེད་པ་རེད། དེ་ལས་ད་དབེན་པའི་གནས་ནས་དཀའ་ཐུབ་བསྟེན་ནི་སེམས་ལྷོད་པོ་ཡེ་བཞུགས་ན་ད་གཏན་གྱི་འདུན་མ་དེ་ནས་ཡོང་རྒྱུ་རེད་ད་ཐུགས་ཀ་དགོངས་ཏེ། དགུང་ལོ་29འི་ཐོག་ཁོང་རིག་གི་རྟ་མཆོག་རྔོག་ལྡན་ཁྱབ་འདུག་ནི་ད་མཚན་གུང་ཟིག་ག་ད་བྲོས་སོང་ནི་རེད་ར། དེ་ཐམས་ཅད་ད་དངོས་ཡོད་ཀྱི་བྱུང་བ་རེད། གང་ལྟར་དགུང་ལོ་29འི་ཐོག་མངོན་པར་རབ་ཏུ་བྱུང་ནི་རེད། ད་མངོན་པར་རབ་ཏུ་བྱུང་དུས་ན་ད་ཁོང་རིག་གི་དོན་དུ་གཉེར་རྒྱུ་གང་རེད་ཟེར་ན། ད་སྐྱེ་རྒ་ན་འཆི་ལ་སོགས་པ་ཟག་བཅས་ཉེར་ལེན་གྱི་ཕུང་པོའི་ཐོག་གྲུབ་བསྡད་པའི་སྡུག་བསྔལ་འདི་ཐམས་ཅད་པོའི་རྩ་བ་ཟད་ནས་ད། འདི་འདྲའི་གི་རེ་དོགས་དང་འཆིང་ཞགས་གཅིག་གི་ནང་གནས་མི་དགོས་པའི་སེམས་ཀྱི་ཞི་བ་མཐར་ཐུག་ཟིག་ཐོབ་ན་བསམ་རྒྱུ་དེ་ཁོང་གི་ཐུགས་ཀྱི་རེ་བ་རེད་ར། ད་ང་ཚོ་ཐུན་མོང་གི་ལོ་རྒྱུས་གཞི་བཞག་གི་བཤད་ཚུལ་གི། དེ་ནས་བྱུང་ནས་ཁོང་གི་ཕྱི་རོལ་རིའི་དགེ་བའི་བཤེས་གཉེན་དང་ཕྱི་རོལ་རིའི་དཀའ་ཐུབ་པ་མང་བོ་དགེ་རྒན་ལ་བསྟེན་ནི་རེད། སྒྱུ་རྩལ་བྱེས་ཀྱི་བུ་རིང་འཕུར་དང་དེ་ནས་ལྷག་སྤྱོད་ལ་སོགས་པ་མང་བོ་བསྟེན་ནི་རེད། ལྷག་པར་དུ་སྒྱུ་རྩལ་བྱེས་ཀྱི་བུ་རིང་འཕུར་དགེ་རྒན་ལ་བསྟེན་ནི་ད་གཙོ་བོ་སྒོམ་རྒྱབ་ནི་རེད་ར། སྐབས་དེ་དུས་གི་དཀའ་ཐུབ་པ་ཐམས་ཅད་ཀྱིས་སྒོམ་རྒྱབ་གི་ཡོད་ས་རེད། ཅི་ཡང་མེད་པའི་གི་ད་སེམས་དེ་སྒོམ་ནི་རེད། ཅི་ཡང་མེད་པའི་སེམས་སྒོམ་ནས་སྒོམ་པ་མངོན་དུ་གྱུར་ན་ཡང་དེས་ཁོང་གི་ཐུགས་ཀྱི་རྩ་བ། འཁོར་བའི་སྡུག་བསྔལ་ལས་ཞི་བ་ཐུགས་ཀྱི་རྩ་བ་ཞི་བའི་དེ་མ་ཐོབ་པ་དེ་ནས་ཁོང་རིག་ཧ་ར་ཡང་བྱོན་སོང་ནི་རེད། ཡངས་པ་ཅན་གྱི་ས་ཆ། མ་ག་དྷའི་ས་ཆ། ད་རེས་ཀྱི་དེ་ཡངས་པ་ཅན་མི་འགྲོ་ད། དེ་ནས་མ་ག་དྷའི་ས་ཆ་བྱོན་ནི་ད། བྲམ་ཟེ་སློབ་དཔོན་ལྷག་སྤྱོད་དགེ་རྒན་ལ་བསྟེན་ནི་དེ་སྲིད་རྩེའི་སེམས་སྒོམ་དུ་བཅུག་ནི་རེད་ར། དེ་ལྟ་ལ་སོགས་པ་ཕྱི་རོལ་རིའི་འཇིག་རྟེན་པའི་སྒོམ་མང་བོ་ཁོང་རིག་གིས་སྒོམ་ནི་ཉམས་སུ་བླངས་ནི་མངོན་དུ་གྱུར་ན་ཡང་། ད་འཁོར་བའི་སྡུག་བསྔལ་རྩ་བ་ཉིད་ནས་ཟད་པའི་ཞི་བ་དེ་མ་ཐོབ་པ་རེད་ར། དེ་མ་ཐོབ་ནི་ད་དེ་ནས་ཕྱིར་ར་ཆུ་བོ་ནེ་རཉྫ་ནའི་འགྲམ་མ་བྱོན་ནི་ད་ཉི་མ་རེ་རེ་འབྲས་རྡོག་རེ་རེ་མ་གཏོགས་མ་བཞེས་ཡ། མཁའ་ཁྱབ་ཀྱི་ཏིང་ངེ་འཛིན་ལོ་6་གི་རིང་ང་སྒོམ་ཟེར་ར། ལོ་6་གི་རིང་ང་སྒོམ་ནི་ད་བ་ཟིག་ག་སྡོང་དུམ་འདྲ་ཟིག་ག་ལོག་སོང་ནི་ད་མཐའ་གཅིག་ཏུ་གཡོ་འགུལ་མེད་པ་ཆགས་ནི་ད། རྫི་བོ་རྣམས་ཀྱིས་ཡང་། ཞ་ཡི་ཆེ་གི་རྩེད་མོ་རྩེ་ས་ཟིག་ལོག་སོང་ཟེར། འདི་ན་ཤིང་གཏུམ་སྡོང་གཏུམ་ཟེར་ཡོད་གི་ཟེར། དེ་འདྲའི་ཟིག་ཆགས་ནི་ད་དེ་འདྲའི་ཆགས་ནི་རེད། ཡིན་ནའང་མཁའ་ཁྱབ་ཀྱི་ཏིང་ངེ་འཛིན་བློ་དེ་ལྟ་བུ་ཟིག་བསྒོམ་ན་ཡང་ད་རུང་ད་ཆི་ཟེར་ན་ཞི་བ་མྱ་ངན་ལས་འདས་པ་མ་ཐོབ་པ་རེད། དེ་ནས་ད་ཁོང་རིགས་ཀྱི་དཀའ་ཐུབ་ཀྱི་ལམ་འདི་དང་འཇིག་རྟེན་པའི་སྒོམ་འདི་ཙམ་གྱིས་ཁོང་གི་འདོད་པ་མངོན་དུ་མི་འགྱུར་གི་བསམ་ན་དཀའ་ཐུབ་ནས་དོར་བཞག་ནི་རེད། དེའི་སྔོན་ན་རྒྱལ་པོ་ཟས་གཙང་གི་ཁོང་རིགས་ཀྱི་ལྟག་ག་རྒྱལ་པོའི་སྲས་མང་བོ་ཁོང་རིགས་ཀྱི་འཁོར་གཡོག་ག་བཏང་ནོ་ནང་ནས་མྱི་ལྔ་ཁོང་རིགས་ཀྱི་རྗེས་སུ་འབྲངས་ནས་འཁོར་སྔར་བསྡད་ཡོད་ནི་རེད། ད་ཁོང་གི་དཀའ་ཐུབ་དོར་བཞག་འདུག་ན་ད་ཡག་པོ་མེད་གི། དཀའ་ཐུབ་དོར་བཞག་ད་ཟེར་ན་དེ་ནས་སངས་རྒྱས་ཀྱི་རྗེས་སུ་མ་འབྲངས་ནི་རེད། དེ་ནས་ཁོང་རིགས་ཀྱི་དཀའ་ཐུབ་དོར་ནི་ད། ལེགས་སྐྱེས་མས་འོ་མ་ཟིག་ཕུལ་ནོ་འོ་མའི་འབྲས་ཐུག་ཟིག་བསྐོལ་ནོ་ད་ཁོང་རིགས་ཀྱིས་བཞེས་ནི་ད། དེ་ནས་ལུས་ཀྱི་སྟོབས་སོར་ཆུད་ནི་ད། དེ་ནས་ད་ཁོང་རིགས་ཀྱི་དཀའ་ཐུབ་དྲག་པོའི་ལམ་ནས་ད་ཐར་པ་ཐོབ་རྒྱུའི་ལམ་དུ་མ་རེད་བསམ་ནས་ཁོང་རིགས་ཀྱི་ལམ་གཞན་པ་སོང་ནི་རེད་ཟེར། ད་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལྡོག་གི་སྟེང་ནས་སྒོམ་རྒྱུ་ལ་སོགས་པ་ད་མཐར་ཐུག་སོང་ན། གང་ལྟར་འཁོར་བར་འཆིང་བྱེད་ཀྱི་རྩ་བའི་སེམས་དེ་གི་འཛིན་པ་དེ་གི་འཛིན་པའི་ལོག་ཕྱོགས་དེ་བསྒོམས་ནས་དེ་འདྲའི་གི་སྒོམ་ལ་བརྟེན་ནས་དེ་འདྲའི་གི་ཤེས་རབ་ལ་བརྟེན་ནས་ཞི་བ་མྱང་འདས་ཐོབ་རྒྱུ་མ་གཏོགས། དཀའ་ཐུབ་དྲག་པོ་བསྟེན་པ་དང་འཇིག་རྟེན་པའི་བསམ་གཏན་ཙམ་གྱིས་ཞི་བ་མྱང་འདས་མི་ཐོབ་པ་དེ་མཁྱེན་ནས། དེ་ནས་དེ་ཁོང་རིགས་ཀྱི་ད་ཆི་ཟེར་དགོས་ནི་རེད་གོ། ད་བདག་མེད་རྟོགས་པའི་ཤེས་རབ་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ཡིན་གྱི་རེད་ར། དེ་ཡི་སོང་ནི་ད་ལྟ་རྒྱ་གར་རྡོ་རྗེ་གདན་ན་བྱོན་ནི་ད་རྒྱ་གར་རྡོ་རྗེ་གདན་ནས་ཁྱེད་རྩྭ་ཚོང་བཀྲ་ཤིས་ཟེར་ནི་འདུག་གི། རྩྭ་ཚོང་གི་འདུག་ནི་བཟོ་ནོ་དེ་ལག་ནས་རྩྭ་ཀུ་ཤ་ཆ་ཙིག་ཁོང་རིགས་ཀྱིས་བླངས་ནི་ད། རྩྭ་ཀུ་ཤའི་གདན་དེའི་ཐོག་ཁོང་རིགས་བཞུགས་ནི་ད། ད་བདག་མེད་རྟོགས་པའི་ཤེས་རབ་རྩེ་གཅིག་ཏུ་མཉམ་པར་བཞག་ནི་བཞུགས་ནི་ཡིན་ས་རེད། ད་བདག་གི་ལུས་པོ་འདི་ཞིག་ཀྱང་རུང་སྟོང་ཀྱང་རུང་ད་དུམ་བུ་བརྒྱ་སྟོང་ལ་ལོག་སོང་རུང་། དེ་ཁོ་ན་ཉིད་མངོན་དུ་མ་གྱུར་པ་ཟེར་ན་འདྲ་གི། འབྲས་བུ་བྱང་ཆུབ་ཀྱི་གོ་འཕང་མངོན་དུ་མ་གྱུར་བར་དུ་སྟན་འདི་ལས་རྩ་བ་ཉིད་ནས་ལངས་རྒྱུ་མིན་ཟེར་ནས་དམ་བཅའ་དྲག་པོ་བརྟན་པོ་ཡོད་བཞུགས་ནི་ད་རྒྱ་གར་རྡོ་རྗེ་གདན་ནས་བྱང་ཆུབ་ཤིང་གི་དྲུང་དུ་རྩེ་གཅིག་ཏུ་མཉམ་པར་བཞག་ནས་དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་ཡིན་དུས་ད། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི་ཟེར་རྒྱུ་བོ་དེ་ནས་ད་ཆི་ཟིག་བསྟན་གི་ཡོད་ནི་རེད་ཟེར་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཁོང་གིས་ཐོབ་པའི་སྤངས་རྟོགས་ཀྱི་ཡོན་ཏན་འདི་ཐམས་ཅད་ཀྱི་རྩ་བའི་རྩ་བ་གང་རེད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད་ཟེར་བ་ནི་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྔར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གསར་དུ་སྐྱེས་པ་དེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྟེན་འདི་ལ་མ་རེད་ར། ཐུན་མོང་གི་དབང་དུ་བྱས་རྣམ་ཐར་ཡིན་ནའང་རྟེན་འདིའི་ཐོག་མ་རེད། དེའི་སྔར་ནས་སྐྱེ་བ་སྔ་མ་ནས་སྔ་མ་ནས་མཐའ་ཡས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་ཀྱི་སེམས་དེ་དེའི་སྔུན་ནས་ཁོང་རིགས་ཀྱིས་སྐྱེས་མྱོང་ནི་རེད། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པར་བྱེད་པའི་སེམས་དྲག་པོ་སྔོན་དུ་སོང་ནས་དེའི་རྩ་བ་བྱས་པའི་ད། ཐབས་ཤེས་ཡ་མ་བྲལ་བའི་སེམས་ཉམས་སུ་བླང་བ་ལ་བརྟེན་ནས་ད་སྤངས་རྟོགས་ཀྱི་ཡོན་ཏན་དེ་ཐོབ་ནི་རེད་དུ་གསུངས་དགོས་ནི་རེད། དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་རང་ཉིད་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་ཐོབ་པ་དེ་ནི་ད་ཚད་མའི་སྐྱེས་བུར་གྱུར་སོང་བ་རེད་ར། ཚད་མའི་སྐྱེས་བུར་གྱུར་སོང་བ་རེད། ཚད་མའི་སྐྱེས་བུ་ཟེར་ནོ་ད་ཆི་མོ་ཟིག་རེད་ཟེར་ན། འགྲོ་བ་སེམས་ཅན་རྣམས་སྡུག་བསྔལ་མཐའ་དག་ལས་ཞི་བའི་ལམ་ཕྱིན་ཅི་མ་ལོག་པ་སྟོན་པ་ལ་བསླུ་བ་མེད་པའི་སྐྱེས་བུ་ཟིག་གི་མྱིང་ཚད་མའི་སྐྱེས་བུ་ཟེར་ནི་རེད། ཚད་མའི་སྐྱེས་བུ་ལོག་སོང་ནོ་འདི་དེ་ནས་ནི་ལྷ་ཡི་ལྷ་ཟེར་རྒྱུའི་ཐ་སྙད་དང་བཏགས་ན་ཆོག་གི་ཡོད་རེད་ར། སྤྱིར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལྷ་མ་རེད། མྱི་རེད་ར། ང་ཚོས་ད་ལྷ་མ་ཡིན་ཏེ་དགེ་སློང་ཡིན་པའི་ཕྱིར་ཟེར་གོ་ནི་མྱི་རེད། རེད་དེ་ལྷ་ཡི་ལྷ་ལྟ་བུ་རེད། ལྷ་ཡི་ལྷ་ལྟ་བུ་རེད་ཟེར་རྒྱུ་ཆི་ཟིག་རེད་ཟེར་ན། འཇིག་རྟེན་ན་ཚངས་པ་དང་བརྒྱ་བྱིན་དང་དྲེགས་པ་ལ་སོགས་པ་ལྷ་མཐུ་བོ་ཆེ་གི་མིང་གི་འདོགས་ས་མང་བོ་ཡོད་གི་ད། དེ་དག་ཐམས་ཅད་ཡང་ཁོ་རིག་ནས་ཡང་འཁྱམ་དུ་ཡོད་དུས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ནི་དེ་དག་ཐམས་ཅད་ལ་གཏན་གྱི་སྡུག་བསྔལ། གཏན་གྱི་སྡུག་བསྔལ་རྩ་བ་ནས་ཞི་བའི་ལམ་སྟོན་མཁན་གྱི་སློབ་དཔོན་ཡིན་དུས་ལྷ་ཡི་ལྷ་རེད། སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པ་རེད། ཚད་མའི་སྐྱེས་བུ་རེད། དེ་ལྟ་བུའི་ཚད་མའི་སྐྱེས་བུ་དེ་སྔར་ཚད་མའི་སྐྱེས་བུ་མིན་པ་ཞིག་ཡིན་པར་གྱུར་པ་རེད། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ཟེར་རྒྱུའི་དོན་དུ་སྟོན་དགོས་པ་རེད་ར། དེ་སོང་ན་ད་དེ་ལོ་རྒྱུས་མདོར་བསྡུས་དེ་འདྲ་ཟིག་རེད། དེ་ནས་ད་ཁོང་རིག་གི་སྐུ་ཚེའི་རྣམ་ཐར་རྟེན་འབྱུང་གཏམ་གྱིས་འགྲོ་བ་འདྲེན་མཛད་པ་ཟེར་རྒྱུ་འདི་ཤིན་ཏུ་གལ་ཆེན་པོ་ཟིག་རེད། ད་ལྟའི་བྱུང་རབས་ཉམས་ཞིབ་པ་རྣམས་ཀྱིས། ད་ལྟའི་གི་ལོ་རྒྱུས་སྨྲ་བ་རྣམས་ཀྱིས་རེད། ད་ཁོང་ཚོ་ལ་ཆོས་ལུགས་དང་གྲུབ་མཐའི་དབྱེ་བ་ཆེན་པོ་མེད་ནས། ལྷག་པར་དུ་དམིགས་བསལ་གྱི་དད་པ་དང་དེའི་ཐོག་ནས་སྐད་ཆ་བཤད་ནི་མ་རེད། ཁོང་ཚོས་ལོ་རྒྱུས་དངོས་འདི་རིགས་སྡོམ་ཚིག་བཀོད་དུས་སངས་རྒྱས་བཅོམ་ལྡན་འདས་ཨེ་ཤ་ཡའི་ཉི་མ་ལྟ་བུ་ཟིག་རེད་གསུང་གོ་ནི་རེད། ཤར་ཕྱོགས་ཀྱི་འཇིག་རྟེན་འདི་ནས་འཛམ་གླིང་ལ་ཞི་བདེའི་སྣང་བ་ཁྱབ་མཁན་གྱི་ཉི་མ་ཟིག་བྱས་ནོ། དེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་རེད། འོ་ན་ཁོང་ཨེ་ཤ་ཡའི་ཉི་མ་ལྟ་བུ་ཟིག་འདི་མོ་ཟིག་ཆགས་དགོས་དོན། ཁོང་གང་ཟག་གཅིག་གི་འཕྲིན་ལས་ཀྱི་སྟོབས་དེ་འཛམ་གླིང་གི་སྐྱེ་བོ་འདི་མོ་མང་ཟིག་གི་སེམས་ནང་ཧར་ར་ཁྱབ་པའི་རྒྱུ་མཚན་དེ་གང་ན་ཐུག་འདུག་གི་ཟེར་དུས། རྩ་བའི་རྒྱུ་རྐྱེན་གསུམ་མ་ཐུག་འདུག་གི་ཟེར། རྩ་བའི་རྒྱུ་རྐྱེན་གཅིག་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ན་བྱོན་པའི་སྐབས་ཀྱི་རྒྱ་གར་གྱི་སྤྱི་ཚོགས་དེ་རིགས་རུས་དབྱེ་འབྱེད་དྲག་པོ་ཡོད་ནས། རིགས་རུས་དབྱེ་འབྱེད་དྲག་པོ་ད། དེའི་འོག་ནས་རིགས་རུས་དབྱེ་འབྱེད་ཀྱི་ལྟ་བའི་འོག་ནས་གང་ཟག་མང་བོ་ཟིག་གི་སྡུག་བསྔལ་ཤིན་ཏུ་མྱོང་དགོས་ནི་སྐབས་ཟིག་རེད་ར། རིགས་མཐོན་པོ་དང་རིགས་དམའ་མོ། དེ་ཚོའི་བར་ན་གཅིག་གིས་གཅིག་ག་འབྲེལ་འདྲིས་མི་རུང་ནས། རིགས་དམན་པ་ཟིག་ན་ན། རིགས་མཐོན་པོ་ཟིག་གི་དེ་ལག་པ་གིས་ཐུག་མི་ཆོག་ནས། དེ་སྲིན་པོ་རྒོད་པོ་ཡིས་དེ་ནས་ཤི་ག་འཇུག་དགོས་ནི་ལྟ་བུ། དེ་འདྲའི་གི་རིགས་རུས་ཀྱི་ལྟ་བ་ཤིན་ཏུ་དྲག་པོ་ཡོད་ནས། དེ་འདྲའི་གི་ལུང་བ་ཟིག་སྤྱིར། ཐོག་མར་རྒྱ་གར་གྱི་འཕགས་པའི་རིགས་ཟེར་རྒྱུ། ཨཱརྱན་རིགས་ཟེར་རྒྱུ་དེ་རྒྱ་གར་གྱི་གཉུག་མའི་མི་རིགས་མ་རེད། གློ་བུར་ལྷག་པ་རེད་ར། རྒྱ་གར་གྱི་ཆེས་གནའ་དུས་ཀྱི་གཉུག་མའི་མི་རིགས་དེ་མི་རིགས་ནག་པོ་ཟེར་གི། དེ་ནས་ཨ་རྱན་གི་མི་རིགས་འདི་དེང་སང་གི་ཨུ་རུ་སུ་གི་ས་ཆ་ཀའོ་ཅ་སོ་ཟེར་ས་བོ་འདི་ནས་འགོ་བཟུང་ཁྱེར་འོང་ནི་ནུབ་ཕྱོགས་ཡར་བསྐྱོད་ནི་རེད། དུམ་བུ་གཅིག་གྷི་རི་སིའི་ས་ཆ་སོང་ནི་རེད། དུམ་བུ་གཅིག་རྒྱ་གར་ར་སོང་ནི་རེད། འདི་ཆ་རྩ་བའི་ཆ་ནས་རིགས་གཅིག་རེད། དེ་ནས་རྒྱ་གར་ར་ཐོན་ཁྱེར་འོང་ནི་རྒྱ་གར་ནས་འདི་ཆ་ག་དང་མ་སུ་ར་ཡོང་དུས་འདི་ཆ་ག་དཔལ་ཡོན་ཡོད་ནི་མ་རེད། རྒྱ་གར་གི་གཉུག་མའི་མི་རིགས་འདི་ཤིན་ཏུ་དཔལ་ཡོན་ཅན་གི་གྲོང་ཁྱེར་གི་རིག་གནས་དར་ཡོད་ནི་དེ་མོ་ཟིག་རེད། ཨ་རྱན་འདི་དང་པོ་འབྲོག་པ་རེད། ད་གི་ཨ་རྱན་ཆ་གིས་གཉུག་མའི་མི་རིགས་དང་དམག་གི་སྒོ་ནས་ཚར་གཅོད་ཚུར་བསྡུས་ནི་ད་ཁུ་རིག་ཆ་གིས་རྒྱ་གར་གི་ས་ཆ་ད་དབང་བསྒྱུར་ཡིན་ནི་རེད་ར། རྒྱ་གར་དུ་དབང་བསྒྱུར་ཡིན་དུས་ན་རིགས་ཟེར་གི་འདུག་རྒྱུ་བོ་དེ་ལེགས་སྦྱར་གི་ཡི་གེ་གི་དང་པོ་དོན་དུ་ཁ་དོག་གི་དོན་ཡིན་གོ་གི། དེ་ཁ་དོག་དཀར་བོ་ཟེར། ཨ་རྱན་གི་རིགས་ཁ་དོག་དཀར་བོ་རེད། ད་གི་རྒྱ་གར་གི་གཉུག་མའི་མི་རིགས་དེ་ཁ་དོག་ནག་པོ་ཡིན་དུས་དེ་གཉིས་བར་ཁྱད་པར་ཟིག་བྱས་ཟིག་གཅིག་རེད། གཉིས་ནས་ད་རིགས་བཞི་གི་བཤད་པ་དེ་ལས་རིགས་མི་འདྲ་བཞི་དགོས་ནི་རེད་ཟེར་གི། ད་དཔེར་ན། བྲམ་ཟེ་ཟེར་ཟིག་གི་ཤེས་རིག་གི་ལས་ཀ་ལས་ནོ་རེད། ད་སླ་མོ་ཡིན་ན་རྒྱལ་རིགས་ཟེར་ཟིག་གི་གཡུལ་འཁྲུག་དང་དྲག་པོ་གི་ལས་ཀ་ལས་ནོ། དམག་དཔོན་དང་ཆབ་སྲིད་གི་ལས་ཀ་ལས་ནོ་དེ་རེད། དེ་ནས་ད་རྗེ་རིགས་ལྟ་བུ་ཟིག་ག་ཡིན་ན་སོ་ནམ་དང་ཞིང་ལས་ཡིན་ནོ་དེ་རེད། དེ་ནས་ད་གདོལ་པ་གི་རིགས་འདི་ཟེར་ན་སྲོག་གཅོད་གི་ལས་ཀ་ལས་ནོ། ཤན་པ་དང་དེ་ནས་ལྕགས་རིགས་དང་འདི་ཅན་པོ་ལག་ཤེས་གི་ལས་ཀ་ལས་ནོ་དེ་རེད། འདི་གི་ལས་རིགས་དེ་དགོས་ནི་ཐོག་ནས་ཐོག་མར་རིགས་ཀྱི་དབྱེ་བ་བགོ་སྟངས་དེ་ད་ནི་དཀྱེལ་ཡངས་ཟིག་རེད་ཟེར་གོ། དཀྱེལ་ཡངས་ཟིག་རེད། དཀྱེལ་ཡངས་པའི་ཆེད་དུ་ལས་ནི་ཟིག་རེད། ད་རིམ་པས་རིམ་པས་དེ་ཁྲིམས་སུ་ལོག་ཆོས་སུ་ལོག་དེ་ཡི་ཕྱིར་འོང་ན་དེའི་རིགས་རུས་ཀྱི་དབྱེ་འབྱེད་ཤིན་ཏུ་དྲག་པོའི་འོག་ནས་རྒྱ་གར་གྱི་གང་ཟག་ཉམ་ཐག་མང་བོ་ཟིག་དབུགས་ལེན་ས་མེད་ནས་ལྟ་བུའི་དེ་འདྲའི་གི་དཀའ་ངལ་མྱོང་བཞིན་པའི་སྐབས་ཟིག་རེད་ར། ད་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་བྱུང་གི་སྡེ་ཐོག་མར་བཙུགས་ཁྱེར་འོང་ནི་ད། རིགས་རུས་དབྱེ་འབྱེད་ད་ཁོང་རིགས་ཀྱི་དགག་པ་བརྒྱབ་ནི་རེད་ར། རིགས་མི་གཙོ་རུས་མི་གཙོ་བསླབ་པ་གཙོ་གསུངས་ནི་རེད། ད་གི་ཁོང་གི་ལུགས་ལ་ཁྱོད་རིགས་སུ་ཟིག་ཡིན། རུས་སུ་ཟིག་ཡིན་ད་གཙོ་བོ་ནི་རྩ་བ་ཉིད་ནས་མིན་ཟེར། གཙོ་བོ་གང་ཟག་རང་རང་གི་བློ་སྦྱོང་གཙོ་བོ་ཡིན་ཟེར། བསླབ་པ་གཙོ་བོ་ཟེར་རྒྱུ་བོ་དེ་གང་ཟག་རང་རང་གི་སེམས་རྒྱུད་ཀྱི་ཤེས་རྟོགས་དང་བསླབ་པ་རིན་པོ་ཆེ་དེ་རེད་ར། ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་སོགས་མང་བོ་ཡོད་དུས། གང་ཟག་རང་རང་ཁུར་ཀ་ཆེ་མི་ཟིག་གཙོ་བོ་ཡིན་མ་གཏོགས་དེ་རིགས་དང་རུས་གཙོ་བོ་མིན་ཟེར་དུས། དེ་གི་སྐད་ཆ་དེ་ད་ལྟའི་དུས་སུ་སྤྱིར་བཏང་ནང་གི་སྟེང་སྤྱིར་བཏང་གི་སྐད་ཆ་སུ་ཡིན་ན་བཤད་རྒྱུའི་སྐད་ཆ་ཟིག་རེད་ད། ང་ཚོ་དུས་ཚོད་ཡར་བརྒལ་ནི་ད་སངས་རྒྱས་ཁོང་རང་གི་དུས་སུ་རྒྱ་གར་གི་ཡུལ་ནས་སྐད་ཆ་དག་ལྟ་བུ་ཟེར་ན་རྒྱ་གར་གི་སྤྱི་ཚོགས་ཐོག་ནས་ངོ་རྒོལ་ཆེན་པོ་ཟིག་རེད་ར། བྲམ་ཟེ་རྣམས་ཀྱི་སེམས་ལ་ཤིན་ཏུ་མི་འགྱོ་རྒྱུའི་ངོ་རྒོལ་ཆེན་པོ་ཟིག་རེད། གང་ལྟར་ཁོང་གི་རིགས་རུས་དབྱེ་བ་མ་ཕྱེ་ཡ་གང་ཟག་ཉམ་ཐག་གི་རིགས་ལ་ཤིན་ཏུ་བརྩེ་བ་ཆེན་པོ་བྱས་པ་དེ་དང་། དེ་ནས་ཁོང་རང་གི་སྐྱེ་བོ་རྣམས་ལ་ཆོས་གསུང་དུས་ཡུལ་མི་རང་བཞིན་པའི་མ་ག་དྷའི་ཡུལ་མི་རང་བཞིན་པའི་སྐད་ཀྱི་སྟེང་ནས་གསུངས་ནི་རེད་ཟེར་ག་གི། ད་དེང་སང་གི་པཱ་ལིའི་སྐད་འདི་ཧ་ལམ་ཡིན་ས་རེད་ར། ཡུལ་མི་རང་བཞིན་པའི་སྐད་ཀྱི་སྟེང་ནས་ཆོས་གསུང་དུས་ཁོང་གི་ཆོས་གསུང་སྟངས་ཁྱད་པར་ཅན་ཟིག་ག་གནའ་བོའི་གི་བྲམ་ཟེ་གི་མཁས་པ་དེ་དག་ཐམས་ཅད་ཀྱི་ལུང་མང་བོ་དྲངས་ན་རིགས་ཤེས་ཀྱི་ལུང་ཤིན་ཏུ་གོ་དཀའ་བ་ཤིན་ཏུ་མཁྲེགས་པོ། དེ་འདྲའི་ཏག་ཏག་བཤད་ནི་རེད། སངས་རྒྱས་ཀྱིས་མི་རྣམས་ལ་ཆོས་གསུང་དུས་དཔེ་ཏག་ཏག་གི་ལམ་ནས་དཔེའི་ལམ་ནས་ཆོས་གསུངས་ན་རེད། མི་རང་བཞིན་པའི་ལམ་ནས་དཔེ་ཤིན་ཏུ་སྒོ་ནས་ཁ་གསལ་བའི་སྒོ་ནས་ཆོས་གསུང་བ་དེ་དང་། རིགས་རུས་དབྱེ་འབྱེད་རྩ་བ་ཉིད་ནས་བྱས་མེད་པ་དེ་དང་། ཁོང་གིས་ཇི་སྐད་གསུངས་པའི་ཆོས་དང་ཁོང་རང་གི་སྐུ་ཚེ་གི་རྣམ་པར་ཐར་པ་གཉིས་ཀ་རོ་གཅིག་ཏུ་འདྲེས་པ་འདི་གསུམ་པོ་དེ་སངས་རྒྱས་ཀྱི་སྐྱེ་བོ་འདི་འདྲའི་མང་བོ་ཟིག་ག་ཤུགས་རྐྱེན་ཐེབས་པའི་གི་རྒྱུ་རྐྱེན་རེད་ཟེར་ནས་བྱུང་རབས་སྨྲ་བ་རྣམས་ཀྱིས་འགྲེལ་བཤད་རྒྱག་གོ་ནི་རེད་ར། ད་ང་ཚོ་གི་དད་པ་ཅན་ཟིག་གི་ངོ་རུ་ད་སངས་རྒྱས་དངོས་གནས་དྲང་ནས་བསམ་གྱིས་མི་ཁྱབ་པ། ས་ལམ་གྱི་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པ་འཕྲིན་ལས་ལྷུན་གྱིས་གྲུབ་པ་དེ་འདྲའི་རེད་ར། ཡིན་ནའང་ཁོ་དད་པ་མེད་མཁན་ཟིག་གིས་བལྟས་དུས་ཡང་དེ་ལྟ་བུའི་ཏན་ཏན་གྱི་ངོས་ནས་ལྟ་ནི་མ་རེད། སྤྱིར་བཏང་གི་གནས་ཚུལ་གྱི་ངོས་ནས་བལྟས་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་རིགས་རུས་དབྱེ་བ་མེད་པར་སེམས་ཅན་ཉམ་ཐག་རྣམས་ལ་ཤིན་ཏུ་བརྩེ་བ་ཆེན་པོ་བྱས་པ་དེ་དང་། སྐད་རང་བཞིན་པའི་ལམ་ནས་དཔེའི་ལམ་ནས་ཆོས་སྟོན་པ་དེ་དང་། ཁོང་གིས་ཇི་སྐད་གསུངས་པ་རྣམས་ཀྱི་ལམ་ཁོང་གིས་ཉམས་སུ་བླངས་ནས་ཁོང་གི་མི་ཚེའི་རྣམ་ཐར་དང་གསུངས་པའི་ཆོས་གཉིས་ཀ་རོ་གཅིག་ཏུ་འདྲེས་བསྡད་ཡོད་པ་འདི་གསུམ་པོའི་ཐོག་ནས། ད་ཁོང་གི་ཤར་ཕྱོགས་ཀྱི་ཉི་མ་ལྟ་བུ་ཟིག་ག་ཆགས་ཀྱི་དེ་འདྲ་རེད་ཟེར་ན་ད་འགྲེལ་བཤད་དེ་འདྲ་རྒྱག་གི་ཡོད་ནི་རེད་ད། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་དེ་འདྲའི་ད་རྟེན་འབྱུང་གི་གཏམ་དགུང་ལོ་45འི་བར་དུ་ད་ག་ས་གང་ང་ཁོང་ཕེབས་ནི་རེད། ཁོང་གྲོང་ང་ཕེབས་ནི་རེད། གྲོང་གསེབ་བ་ཕེབས་ནི་རེད། ད་ནགས་ཁྲོད་དུ་བཞུགས་ནི་རེད། གང་ས་གང་ང་ཕེབས་ནི་འགྲོ་བ་སེམས་ཅན་རྣམས་ལ་ད་སྐྱེ་བོ་རང་རང་གི་ལུགས་དང་མཐུན་པ། སྐྱེ་བོ་རང་རང་གི་ཁམས་དང་མཐུན་པའི་ཐོག་ནས་མི་ཚེ་འདི་དགེ་སྡིག་བླང་དོར་ཆི་ཟིག་དགོས་གི། དབང་པོ་རྣོན་པོ་རྣམས་ལ་ཐར་པའི་ལམ་ཐམས་ཅད་མཁྱེན་པའི་ལམ། དེ་བཞིན་དུ་ད་དབང་པོ་ཤིན་ཏུ་རྣོན་པོ་རྣམས་ལ་སྦས་པའི་ཚུལ་དུ་ཐེག་པ་ཆེན་པོའི་ཆོས་ལ་སོགས་པ་གསུངས་ནས། ཁོང་གི་གཙོ་བོ་ཁོང་རང་གི་སྔགས་ཀྱི་སྒོ་ནས་སྔགས་ཀྱི་ལས་ཀ་ལས་མཁན་ཟིག་རེད། དེང་སང་གི་བཤད་ཐུབ་ཡིན་ན་མཛད་པ་གང་གི་ནང་གི་གསུང་གི་མཛད་པ་མཆོག་ཡིན་ནི་ད་དེ་རེད་གསུངས་ནི་རེད་ར། དེ་ནས་སངས་རྒྱས་ཁོང་རང་བཞུགས་པའི་གནས་ཀྱི་དབང་དུ་བྱས་ན་གནས་གལ་ཆེན་ཟིག་ག་ཆ་ཟིག་ཡོད་ནི་རེད། ནྱ་གྲོ་དྷའི་སྐྱེད་ཚལ། དེ་ནས་ད་མཉན་ཡོད་ཀྱི་རྒྱལ་བྱེད་ཀྱི་ཚལ། དེ་ནས་ཡངས་པ་ཅན་གྱི་ཀུན་དགའ་ར་བ། དེ་བཞིན་དུ་ད་ཁྱིམ་བདག་གདངས་ཅན་གྱིས་ཕུལ་བའི་ཀུན་དགའ་ར་བ་ལ་སོགས་པ་དེ་འདྲའི་གི་ཁོང་རང་བཞུགས་གནས་ཀྱི་ལྟེ་བར་གྱུར་པའི་ཀུན་དགའ་ར་བ་ཁག་ཅིག་ཡོད་ནི་རེད་ར། དེའི་ལྟེ་བ་དེ་རྣམས་ཁོང་རང་གི་གསུང་གི་འཕྲིན་ལས་ཀྱི་མཛད་པ་གཙོ་བོ་སྟོན་སའི་གནས་རེད་ད། གར་ས་ག་ར་ཐ་ན་ཁྱིམ་ཚང་གྲོང་ཚོ་རེ་རེ་གི་ནང་ཁྱིམ་ཚང་རེ་རེ་གི་ཁྱིམ་ལ་སོང་ནས་ཁོང་རང་ག་བསོད་སྙོམས་གཅིག་ཕུལ་ན་དེའི་རྗེས་སུ་ཡོན་བསྔོ་བའི་ཚུལ་དུ་ཆོས་བཤད་ནི་ད་དེ་འདྲ་ཡིན་ནི། སངས་རྒྱས་ཀྱི་ཞབས་ཀྱི་པདྨོ་གང་དུ་བཅག་ས་ན་རྟེན་འབྱུང་གི་ཆོས་དང་བྱམས་པ་དང་བརྩེ་བའི་མེ་ཏོག་བཞད་ནི་ད་དེ་འདྲ་སོང་ནི་ད་མཐར་ས་མཆོག་དྲུང་ནས་ད་སྐུ་མྱ་ངན་ལས་འདས་པ་རེད། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་དང་པོ་དང་པོ་ཁོང་ལ་སློབ་མ་མི་ལྔ་མ་མེད་གི་ར། མི་ལྔ་བོ་འཁོར་ལྔ་སྡེ་ཟེར་རྒྱུ་ཁོང་རང་གི་ཐོག་མར་ཐོག་མའི་སློབ་མ་མི་ལྔ་སྡེ་རེད། མི་ལྔ་མ་མེད་གི། ད་ནི་ཁོང་རང་སྐུ་མྱ་ངན་ལས་འདས་པའི་སྐབས་སུ་ད་ཁོང་རང་ག་རྒྱལ་པོ་མ་སྐྱེས་དགྲ་ལ་སོགས་པ་རྒྱལ་པོ་ཆེན་པོ་བློན་པོ་ཆེན་པོ་ཚོང་བ་ཆེན་པོ་ལ་སོགས་པ་ཁོང་རང་གི་ཆོས་ལ་དད་པ་བྱེད་མཁན་མང་པོ་ཡོད་གི། དེ་བཞིན་དུ་ད་དགེ་སློང་གི་སྡེ་ད་ཁྲི་ཕྲག་མང་པོ་ད་རྒྱ་གར་གི་ས་ཆ་གར་ས་གར་ན་ཁྱབ་བསྡད་ཡོད་པ་དེ་འདྲ་ཞིག་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཉི་མ་དག་གློ་བུར་ནུབ་སོང་དུས་ད་འཁོར་རྣམས་ཅི་བྱ་གཏོལ་མེད་ལྟ་བུ་ཟིག་ཆགས་ནི་ད། དེ་ཡིན་དུས་ད་སངས་རྒྱས་ཀྱི་འཕྲིན་ལས་རྒྱུན་མི་ཆད་དགོས་དུས་ཆི་ཟིག་དགོས་གི་ཟེར་ན། སངས་རྒྱས་ཀྱི་གསུང་དེ་ཐམས་ཅད་པོ་ཕྱོགས་གཅིག་ཏུ་བསྡུ་རྒྱུ་ད་དེ་ཤིན་ཏུ་གལ་ཆེན་པོ་ཆགས་བསྡད་ཡོད་པ་མངོན་སུམ་རེད་ར། ད་ལྟ་ང་ཚོས་རྟེན་འབྱུང་གི་གཏམ་ཟེར་ན་ཆོག་གོ། རྟེན་འབྲེལ་ཟབ་མོ་རྩ་བར་གྱུར་པའི་གཏམ་ཟེར་ན་ཆོག་གོ། གསུང་གི་འཕྲིན་ལས་དེ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པའི་ཁོང་རང་གི་ཕྱག་ལས་གཙོ་བོ་ཡིན་དུས། དེའི་རྒྱུན་མི་ཆད་རྒྱུ་ད་ཤིན་ཏུ་གལ་ཆེན་པོ་ཡིན་དུས་ད་བཀའ་བསྡུ་དང་པོ་མཛད་ནི་རེད་ར། བཀའ་བསྡུ་དང་པོ་ནྱ་གྲོ་དྷའི་སྐྱེད་ཚལ་ནས་འོད་སྲུང་ཆེན་པོ་གཙོ་བོར་མཛད་ཁྱེར་འོང་ནི་ད་ཀུན་དགའ་བོ་དང་ཉེར་འཁོར་ལ་སོགས་པ་གསུམ་པོ་ད་སྡེ་སྣོད་གསུམ་པོ་དེ་སངས་རྒྱས་ཀྱི་གསུང་དེ་ཚན་པ་ཡག་གཅིག་བཀར་དུས་ན་སྡེ་སྣོད་གསུམ་པ་བཀར་ནི་རེད། སྣོད་མི་འདྲ་གསུམ་གི་ནང་བཅུག་ནི་རེད་ར། སྡེ་སྣོད་ཟེར་ན་ཚན་མི་འདྲ་གསུམ་གི་བཅུག་ནི་རེད། དེ་ནས་ད་དང་པོ་མདོ་སྡེའི་སྡེ་སྣོད་ཀུན་དགའ་བོ་འདི་ག་བཅུག་ནི་རེད། ད་ཀུན་དགའ་བོ་བཀའ་བསྡུ་བཀའ་བསྡུ་ཟེར་ནོ་དོན་ཆི་མོ་ཟིག་རེད་ཟེར་ན། འཕགས་པ་ཀུན་དགའ་བོ་སྐུ་ཚེ་གང་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་ནས་ཐོབ་པའི་གི་མདོ་སྡེ་དང་འབྲེལ་བའི་གི་གསུང་རབ་ཐམས་ཅད་པོ་ཕྱོགས་གཅིག་ཏུ་ཁོང་རང་གི་དགྲ་བཅོམ་པ་གསུང་ཐོབ་པ་ཐམས་ཅད་ཡར་ཞིག་འཆད་ནི་ད། སངས་རྒྱས་ཀྱི་ཞལ་ནས་བདག་གི་ཐོབ་པ་ནི་འདི་དང་འདི་ལྟ་བུ་རེད། ཁྱེད་རྣམས་ཀྱིས་ཉན་ན་འདི་སངས་རྒྱས་ཀྱི་གསུང་འཁྲུལ་མེད་ཨེ་རེད། དེའི་ཐོག་ཁྱེད་རྣམ་པ་གཅིག་གྱུར་ཨེ་ཡོད་ཟེར་ན་ཧར་ཚུར་དྲི་བ་ཡེད་དུས་ན། ཨོ་ད་ཁྱེད་ཀྱི་གསུང་རྒྱུ་ད་ག་རང་རེད། ཁོང་རྣམས་ཀྱིས་སངས་རྒྱས་ཀྱི་མདུན་ནས་ཐོབ་རྒྱུ་ཡང་དེ་རེད། ད་དེའི་ཐོག་ཆད་ལྷག་སྐྱོན་མེད་གི་ཟེར་ན་གཏན་འཁེལ་དུས་བཀའ་བསྡུ་དང་པོ་དེ་ཡིན་ནི་རེད། མ་ཡིག་ཐོག་ཕབ་ནི་མ་རེད་ར། ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཚུལ་ཡང་རེད། ཚུལ་རེད་ན་ད་ཤ་ཉེ་ཆུང་བ་བརྩི་དགོས་ནི་ཨེ་རེད་གོ། སྐྱེ་དགུའི་བདག་མོ་ཞེས་རེད་ཡ། ད་གང་ལྟར་ཁོང་རང་གི་སྐུ་ཚེ་གང་གི་ཉེ་གནས་ཡང་རེད། ད་ཁོང་གི་སྤུན་ཀྱག་ཡང་རེད་ར། དེ་ནས་ཀུན་དགའ་བོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བསྡུ་མཛད་དུས་ན་ཞར་བྱང་ཆུབ་ཀྱི་ཤིང་བྱང་ཆུབ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱ་བའི་གནས་བྱང་ཆུབ་ཀྱི་ཤིང་གི་ཕྱོགས་སུ་ཞར་འཁོར་ནི་ད། དེ་ནས་ཕྱག་ཐལ་མོ་སྦྱར་ནས་འདི་སྐད་བདག་གི་དུ་བ་ཐོག་གཅིག་ན། བཅོམ་ལྡན་འདས། ཆ་ཟིན་ནས་མགོ་ཡུལ་ཝཱ་ར་ཎ་སི་གི་དྲང་སྲོང་མ་རི་དྭགས་ཀྱི་ནགས་སུ་བཞུགས་པ་རེད་གསུངས་དུས་ན། སངས་རྒྱས་དྲན་ནས་འཁོར་ཐམས་ཅད་པོ་ད་ཞིག་གི་བྱིན་གྱིས་མི་ཚོགས་པ་ལྟ་བུ་བྱུང་ནི་རེད། ད་དེ་དང་དེ་ལྟ་བུ་སངས་རྒྱས་ཀྱི་དངོས་ཀྱི་གདམས་པ་ཐོབ་མཁན་གྱི་དགེ་བའི་བཤེས་གཉེན་དེ་དག་པ་ད་ངོ་མ་འོད་སྲུང་ཆེན་པོའི་འདུལ་བ་རེད། འདིར་བ་ཉེ་བར་འཁོར་གྱི་འདུལ་བ་རེད། དེ་ཡིན་ན་གཏན་གཅིག་ཁེལ་ནི་རེད། ད་ནི་བཀའ་བསྡུ་གཉིས་པ་དེ། དེའི་རྗེས་སུ། ཡངས་པ་ཅན་གྱི་དགེ་སློང་རྣམས་ལ་འདུལ་བའི་ཕྱག་ལེན་གྱི་ཐོག་རྩོད་པ་ཆེན་པོ་ཟིག་བྱུང་འདུག་ད་དེའི་རྩོད་པ་འདུམ་པའི་ཆེད་དུ་ཡང་བཀའ་བསྡུ་གཉིས་པ་ཟིག་མཛད་ནི་རེད། བཀའ་བསྡུ་གསུམ་པ་དེ་མདོ་སྡེའི་ལུང་གི་ནང་ན་མེད་དུས་དེ་ལོ་རྒྱུས་ཀྱི་ཐོག་རྩོད་པ་མང་བོ་ཟིག་བྱུང་ནི་རེད། ད་ལ་ལས། རྒྱལ་པོ་མྱ་ངན་མེད་ཀྱིས་སྦྱིན་བདག་བྱས་ནས་བྱས་ནི་ཡིན་ཟེར་མཁན་ཡོད་ནི་རེད། ད་གང་ལྟར་དེ་ལ་མང་བོ་ཟིག་བཤད་ཚུལ་ཡོད་ནི་རེད། ད་རྒྱལ་པོ་ཀ་ནི་ཀའི་རིང་ང་། བྱེ་བྲག་སྨྲ་བའི་སྡེ་པ་18་པོ་དེ་རྩོད་པ་འདུམ་པའི་ཕྱིར་དུ་རྒྱལ་པོ་ཀ་ནི་ཀས་སྦྱིན་བདག་བྱས་ནས་བྱས་པ་ཡིན་ཟེར་མཁན་ཡང་ཡོད་ནི་རེད། ལ་ལས་བྱེ་བྲག་སྨྲ་བའི་སྡེ་པ་18་པོ་རྩོད་པ་འདུམ་པའི་ཕྱིར་དུ་བཀའ་བསྡུ་གསུམ་པ་མཛད་ནི་ད་དེའི་རྗེས་སུ་རྒྱལ་པོ་ཀ་ནི་ཀའི་སྐབས་བཀའ་བསྡུ་བཞི་བའམ་དེ་འདྲ་བསྡུས་ནི་རེད་ཟེར་མཁན་ཡང་ཡོད་ནི་རེད། གང་ལྟར་བཀའ་བསྡུ་བཞི་བའམ་བཀའ་བསྡུ་གསུམ་པའི་ད་བཞི་བ་ཟེར་རྒྱུ་ཟིག་ཐ་སྙད་དུ་འདོགས་རིགས་མི་རིགས་མི་ཤེས། བཀའ་བསྡུ་གསུམ་པའི་དུས་ནས་སངས་རྒྱས་ཀྱི་གསུང་ཐམས་ཅད་པོ་ད་ལ་ཡིག་ཐོག་མ་ཕབ་ན་གི་ཆེས་འགྲིག་རྒྱུ་མ་རེད། དུས་ཚོད་རིམ་པས་འགོར་གི་འགོར་གི། ད་ལ་ལས་ཆད་པ་འདོན། ལ་ལས་ལྷག་པ་འདོན། ད་ནི་འདོན་མཁན་གྱི་ཡུལ་གྱི་སྐད་མ་འདྲ་འདུག་ན་མི་འདྲ་བ་མི་འདྲ་བ་ཆགས་འོང་གི་ཟེར་ན་བཀའ་བསྡུ་གསུམ་པའི་སྐབས་ནས་ཡིག་ཐོག་ག་གཏན་ན་ཕབ་ནི་རེད། སངས་རྒྱས་ཀྱི་གསུང་གི་འཕྲིན་ལས་དེ་ལྟར་འཇིག་རྟེན་དུ་ལྷག་ནི་རེད། དེས་ན་དཔལ་ནཱ་ལེནྡྲའི་གི་ཆོས་སྡེ་ཆེན་པོ་འདི་དེ་ལྟ་བུའི་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ལ་ཐོས་བསམ་སྒོམ་གསུམ་གནང་ས་བཙུགས་ནས་གི་ཆོས་སྡེ་ཆེན་པོ་ཟིག་ད་གཙུག་ལག་གསུང་རབ་ཀྱི་སྡེ་ཆེན་པོ་ཟིག་རེད། སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཡ་ཐོས་བསམ་སློབ་གཉེར་བྱས་ནས་ཆི་ཟིག་དགོས་ནི་རེད་ཟེར་ན། དེའི་ནང་དུ་ཇི་ལྟར་བསྟན་པ་རྣམས་གང་ཟག་རང་རང་གི་རྒྱུད་ད་རྟོགས་པའི་ཡོན་ཏན་རྒྱུད་ད་སྐྱེ་དགོས་དུས། ང་ཚོའི་གི་སངས་རྒྱས་ཀྱི་ལུགས་སྲོལ་ཟེར་ན་ཆོག་གི། དཔལ་ནཱ་ལེནྡྲ་གི་ལུགས་སྲོལ་འདི་བཤད་པས་སྒྲུབ་པ་མི་སྐྱོན། སྒྲུབ་པས་བཤད་པ་མི་སྐྱོན་པའི་དེ་འདྲའི་གི་བཤད་སྒྲུབ་ཟུང་དུ་འབྲེལ་བའི་ལུགས་སྲོལ་ཟིག་རེད་ཟེར། ད་འདིའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་མདོར་བསྡུས་པ་ཟིག་ད་དེ་མོ་ཟིག་གི་བརྗོད་ཐུབ་པ་བྱོས་ར། ད་དུས་ཚོད་ཀྱི་ངི་ཆ་ཡང་དེ་རིང་དེ་ཟིག་ནས་མཚམས་བཞག་ཡོང་ན་འགྲིག།